རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་བོད་ཀྱི་ཟློས་གར་ཚོགས་པའི་ཐང་ཆེན་སྟེང་ལ་ཡིན། སོང་ཙང་ད་ཉེ་བའི་ཆར་ལ་ཡ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་ཁུལ་ད་ལྟ་སྨན་ཆུ་ཁ་གནས་ནང་རིག་གཞུང་ཚོགས་པའི་ངོས་ནས་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ཇི་ལྟར་རེ་འདུན་ཞུས་པ་གཞིར་བཟུང་བྱས་རྗེས། ད་ཉེ་བའི་ཆར་ལ་ཡང་གནས་ནང་རིག་གཞུང་ཚོགས་པའི་ངོས་ནས་ཨ་ནི་སྒྱུ་རྩལ་པ་སློབ་ཕྲུག་ཕོ་མོ་གྲངས་12བྱས་པ་ཅིག་ད་ལྟ་བོད་ཀྱི་ཟློས་གར་ལ་ཡང་ཆེད་དུ་བརྫངས་གནང་རྗེས། ཨ་ནི་ཁོང་རྣམ་ཚོས་བོད་ཀྱི་ཟློས་གར་ནང་ལོགས་ལ་ཡང་ཨ་ནི་མི་ལོ་6གི་རིང་གང་ལ་ཡང་བོད་ཀྱི་ཟློས་གར་རིག་གཞུང་སྐོར་ལ་ཡང་བསླབ་སློབ་གཉེར་གནང་ཡ་འདུག་ཅེས་འགོ་བཙུགས་གནང་ཤག། དེ་དང་འབྲེལ་བྱས་ད་ལྟ་སྒྱུ་རྩལ་པ་ཁོང་རྣམ་ཚོ་ད་ལྟ་ཅིག་བོད་ཀྱི་ཟློས་གར་ལ་ཆེད་དུ་བཅར་ནས་བསླབ་སློབ་གཉེར་གནང་ཡག་གི་དེའི་གི་བརྒྱུད་རིམ་གྱི་སྐོར་ལ་ཡང་ང་ཚོའི་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་མཆོག་ལ་ཡང་བཅར་འདྲི་ཞུ་གི་ཡིན། ཁོང་ཚོ་མི་ཐོག་རྒན་པ་དེ་གའི་རྫོགས་འགྲོ་དུས་ཙམ་པ་ལ་ཁོང་ཚོ་མི་པ་གི་མི་འབོར་ཡོད་བསྡད་པའི་ 8000ལྷག་ཙམ་ཞིག་མི་འདུག། ད་དེ་ཡིན་དུས་དེ་མཐའ་ཁྱི་ཚང་མ་སློབ་པ་གི་མི་སེར་ཆགས་བསྡད་ཡོད་རེད། འདི་རིམ་པས་ཀྱི་ད་ཁོང་ཚོ་དེ་འདྲའི་གི་ད་དངངས་སྐྲག་མ་སོང་ནས། ད་གལ་སྲིད་མི་རིགས་འདི་རྩ་སྟོང་འགྲོ་ས་རེད། ཁོ་རང་ཚོ་རིག་གཞུང་འདི་རྩ་སྟོང་འགྲོ་ས་རེད། དེ་དུས་ཙམ་པ་ད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་ཆེད་དུ་ལ་ཡ། ཨ་ནི་ང་ཚོ་ལ་ཡ་སྦྱོང་བརྡར་ཅིག་དགོས་ཀྱི་འདུག། འདི་ཡག་ཤོས་དང་རིམ་ཤོས་དེ་བོད་ཀྱི་ཟློས་གར་ཚོགས་པ་རེད་ཤག་ཟེར་ནས། ཁོ་རང་ཚོ་ངོས་ནས་ཡ་འབོད་སྐུལ་འདི་ཞུས་པ་རེད། འདི་ཞུས་དུས་ང་ཚོ་དང་པོ་ཉིད་འདི་འགྲིག་གི་རེད། སྦྱོང་བརྡར་ང་ཚོ་སྔོན་མ་ད་ལྟ་མོན་རྟ་དབང་ཁུལ་ནས་མོན་པའི་ཕྲུ་གུ་ལ་ང་ཚོ་སྤྲད་ཡོད་རེད། སི་ཀིམ་ཁུལ་ལ་སྤྲད་ཡོད་རེད། ང་ཚོ་འགྲིག་གི་རེད་ཞུས་པ་རེད། ཨ་ནི་ཁོ་རང་ཚོ་ང་ཚོ་སྦྱོང་བརྡར་སྤྲད་ཡ་བྱས། སྦྱོང་བརྡར་ཡིན་མིན་ད་ང་ཚོ་སྦྱོང་བརྡར་སྤྲད་པའི་སྐབས་སུ་ང་ཚོ་སློབ་ཡོན་ཞུ་དགོས་རེད། དེ་ནི་ཁོང་ཚོ་སློབ་ཡོན་འདི་འདྲ་བཀའ་མོལ་ཞུས་པའི་སྐབས་སུ་ལ་ད་ཁོང་ཚོ་གཉིས་ཀྱི་ཕ་གིའི་ནས་ཡོད་བསྡད་པའི་དེ་ཚང་མ་ཐག་རིང་པོ་བྱས། ཕ་མ་དང་དེ་འདྲའི་གི་འཚོ་བ་གནས་སྟངས་ཐོག་ནས་ཡ་སློབ་ཡོན་ཆ་ཚང་ཕུལ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་མི་འདུག། ད་དེ་ནས་ཁོང་ཚོ་རིམ་པ་གཅིག་ང་ཚོ་འབྲེལ་བ་བྱུང་ནས། ཁོ་རང་ཚོ་གི་ངོས་ནས་ཡ་གནས་ནང་རིག་གཞུང་ཚོགས་པ་གི་ངོས་ནས་ཡ་དེ་ལ་ཡ་དཔེ་གཅིག་ཁོ་རང་གི་འགན་འཛིན་རེད། ཨ་ནི་སྤྱི་ཁྱབ་དྲུང་ཆེ་རེད། ཚོགས་གཙོ་རེད། ཚོགས་གཞོན་རེད། རྒྱུན་ལས་ཚང་མས་གི་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག། ད་དེ་བྱུང་བ་ཡིན་པས་ན་རིན་མེད་ཐོག་ནས་ཡ་ད་ག་ཅིག་སློབ་སྦྱོང་ཞིག་གནང་རོགས་བྱེད་ཟེར་ལབ། དེ་ང་ཚོའི་ངོས་ནས་ཡ་ད་ཆ་རྐྱེན་ཞིག་བཏོན་པ་རེད། ད་རིན་མེད་ཐོག་ནས་གལ་སྲིད་བྱེད་དགོས་ཡོད་པ་ཡིན་པས་ན། ཨ་ནི་ལོ་གཅིག་གཉིས་དེ་འདྲ་ཅིག་གི་སྦྱངས་ནས་ཕན་ཐོགས་ཡ་ཡོད་མ་རེད། ཁྱེད་རང་ཚོའི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། ང་ཚོའི་ངོས་ནས་ཡིན་ནའི་འགྲོ་སོང་ཞིག་བཏང་། དུས་ཚོད་ཞིག་བཏང་བྱས་པ་ཡིན་ན། མཇུག་མ་ང་ཚོ་ཕྱོགས་གཉིས་ཀ་གི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། བྱུང་བ་ཡིན་པས་ན་ད་ང་ཚོའི་གི་བོད་ཀྱི་ཟློས་གར་གྱི་འདི་སྒྱུ་རྩལ་འདི་མཐར་ཕྱིན་པ་བྱུང་དགོས་ཀྱི་ཡོད་པ་ཡིན་ན་ལོ་9རེད། ད་གལ་སྲིད་ལོ་9ཚང་མ་ཅིག་བསྡད་མ་ཐུབ་པ་ཡིན་པ་ཡིན་ན། ཉུང་མཐའ་ལ་ལོ་6ཅིག་ཁྱེད་རང་ཚོ་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཕྱོགས་གཉིས་ཀ་ལ་ཡ་ཁེ་ཕན་ཆགས་འགྲོ་གི་རེད། མ་འོངས་པ་ཁོ་རང་ཚོ་ཕར་ལོག་ཡིན་པ་ཡིན་ན་ཁོང་ཚོ་ལ་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་དང་། ཁྱེད་རང་ཚོ་གནས་ནང་གི་འདི་ད་ལྟ་རིག་གཞུང་ཉམས་འགྲོ་བ་དེ་སླར་གསོ་བྱེད་ཐུབ་ཡ་ལ་ཕན་ཐོགས་ཀྱི་རེད་ཟེར་ལབ། དེ་འདྲའི་གི་བཀའ་མོལ་བྱུང་། ད་འདི་ང་ཚོ་བྱུང་བའི་སྐབས་སུ་ལ་ཡ། ད་འདི་ང་ཚོའི་ངོས་ནས་ཡ་ད་ལྟ་བར་དུ་བོད་ཕྲུག་ཁ་སང་མ་གཏོགས་ཅིག་ཧི་མ་ལ་ཡའི་རི་རྒྱུད་ངོས་ནས་ཡ་དེ་འདྲའི་གི་ད་ལྟ་ང་ཚོ་རིན་མེད་ཐོག་ལ་སློབ་སྦྱོང་བྱས་པ་དེ་ད་ལྟ་ཐེངས་མ་དང་པོ་རེད། ད་འདི་ཡིན་དུས་འདིའི་སྐོར་འདི་ད་ང་ཚོ་གི་བོད་ཀྱི་ཟློས་གར་ཚོགས་པ་གི་འཛིན་སྐྱོང་དང་ང་ཚོ་ལ་སྔ་རྗེས་མང་པོ་བཀའ་བསྡུར་ཞུས་ཡོད་རེད། ད་ཡིན་ནའི་མཐའ་མའི་འདི་ང་ཚོ་འགན་འཛིན་ལྷན་ཚོགས་ལ་ཡ་བཀའ་འཁྲོལ་ཞུ་དགོས་ཡོད་རེད། འགན་འཛིན་ལྷན་ཚོགས་ལ་ཡ་འདི་གནས་སྟངས་འདི་ག་ཆ་ཚང་ཞིབ་ཕྲ་བཀའ་འཁྲོལ་ཞུས་པའི་སྐབས་སུ་ལ། ད་ད་རིང་འདི་ཁོང་ཚོའི་གི་དམིགས་ཡུལ་དང་དགོས་པ་དེ་ཚོ་དཔེ་མི་སྲིད་ད་སྙིང་རྗེ་གལ་ཆེན་པོ་ཅིག་དང་ཡག་པོ་ཞིག་རེད་ཤག། ཨ་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་འདྲ་པོ་ཞིག་ཡིན་པ་ཡིན་ནའི་ང་ཚོའི་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྒྱུ་རྩལ་སྡེ་ཚན་ཞིག་ཡིན་དུས་ཙམ་པ་ལ་ཡ། ད་ཁོང་ཚོ་ལ་འདི་ཕན་ཞིག་ཐོགས་ཀྱི་ཡོད་པ་ཡིན་པ་ཡིན་ན། ད་རིང་ཐེངས་མ་གཅིག་ཅིག་གོ་སྐབས་སྤྲད་བཞག་ན་ཟེར་ནས་འདི་བཀའ་གནང་བ་རེད། འདི་ཡིན་དུས་ཨ་ནི་ཁོང་ཚོ་ལ་ཡང་ང་ཚོ་གི་ད་བུ་དྲུག་དང་བུ་མོ་དྲུག། ཨ་ནི་ཁྱེད་རང་ཚོ་ཅིག་བྱས་པ་ཡིན་ན་ད་ལོ་ང་ཚོ་ཐེངས་མ་གཅིག་རིང་ལ་ཡ་ད་ང་ཚོ་ལོ་6རིང་ལ་རིན་མེད་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས། འདིའི་ཕྱིན་ད་ང་ཚོ་ད་རིང་དངོས་སུ་ད་ཅིག་གི་བརྒྱུད་རིམ་ཚོགས་ཡ་འདྲ་བོ་ཅིག་གོང་དུ་བྱུང་བ་རེད་ཟེར་ནས་ཡང་ནོ། ད་ག་ནང་བཞིན་ད་ད་ནས་བརྩིས་པའི་མ་འོངས་མི་ལོ་6གི་རིང་གང་ལ་ཡང་སྒྱུ་རྩལ་པ་ཁོང་རྣམ་པ་ཚོ་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ད་ཅིག་ཁ་སོ་བསླབ་གཞི་གཙོ་བོ་ག་རེ་ག་རེ་བཀོད་སྒྲིག་གནང་འཆར་ཡོད་མེད་སྐོར་ལ་ཡང་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་ལ་ཡང་བཅར་འདྲི་ཞུས་ཡོད། གཙོ་བོ་དེ་འདི་རེད། འཛིན་གྲྭ་ད་ལྟ་ང་རང་ཚོའི་ཁ་སང་དང་ཤོས་སྐོར་ནས་ཚད་བརྒྱབ་སྟེ་སྤྱིར་བཏང་ལོ་གཅིག་གཉིས་ཁོང་ཚོས་ལོ་གཅིག་གཉིས་ལབ་ཀྱི་འདུག། ཁོ་རང་ཚོའི་སློབ་སྦྱོང་བྱས་ལས་ད་ལོ་གཅིག་ནང་ལ་ང་ཚོའི་བསླབ་གཞི་ཚར་གི་ཡོད་མ་རེད། ད་ལྟ་ང་ཚོ་བསླབ་གཞི་ད་ལོ་བཞི་ལྔ་དྲུག་བདུན་དགུ་བར་དུ་ང་ཚོ་ལ་བཟོས་ཡོད་རེད། ད་རང་གཅིག་པ་གཅིག་རྐྱང་འགྲོ་བའི་འབད་བརྩོན་བྱེད་ཀྱི་ཡིན། ད་ཡིན་ན་ལོ་6ནང་ང་ཚོ་ལོ་9དེ་ཚར་ཡ་ཡོད་མ་རེད། ད་ཡིན་ན་རྨང་གཞི་གི་ལོ་4སྦྱོང་བརྡར་ཞུ་ར། ད་ང་ཚོ་དེ་གཞི་རིམ་གོང་མ་ལབ་ཀྱི་རེད་བ། དེ་གི་སྦྱོང་བརྡར་དེ་ང་ཚོ་གཅིག་པ་འདྲ་བོ་ཕུལ་ཡ་བྱས། ཕུལ་ཚར་ན་དེ་ནས་ད་གཉིས་པ་ལྔ་པ་དྲུག་པ་ད་ལྟ་ང་ཚོ་འདི་སྒང་ལུགས་ར། གཙུག་ལག་དང་རབ་འབྱམས་པ་དང་རབ་འབྱམས་པ་ལ་དེ་ཚོ་ད་ཕལ་ཆེར་ད་ལྟ་ཕལ་ཆེར་ཁོང་ཚོ་ལ་ད་ཡོང་གི་ཡོད་མེད་ཧ་གོ་མ་སོང་། ཤེས་ཐུབ་མི་འདུག་ན་རྨང་གཞི་དེ་ཡག་པོ་བྱུང་ན་ཕལ་ཆེར་འགྲིག་འགྲོ་བསམ་ཞིག་ད་ང་ཚོ་ཟློས་གར་རང་འགྲོ་སྟངས་གཅིག་པ་གཅིག་རྐྱང་སྟབས་བདེ་ཤོས་དང་སྐད་ཡིག་དེ་དུས་ཚོད་མང་དེ་བཏང་དགོས་ཀྱི་རེད། གཙོ་བོ་ད་ལྟ་ཁ་སོ་ར་ཚང་མ་རང་ད་ང་ཚོ་ཟློས་གར་ཚོགས་མི་བོད་པ་རང་ནམ་རྒྱུན་ག་འདྲ་ཞུ་གི་ཡོད་མེད་ད་རང་དང་ཤོས་ཁོ་ད་རོལ་ཆ་འདྲ་བ་ཆ་བཞག་ན་དང་ཤོས་གླིང་བུ་ནས་འགོ་བཙུགས་ཡ། ཨ་ནི་ག་གླིང་བུ་ཤེས་སོང་ན་སྒྲ་སྙན་འགྲོ་ཡ། ཨ་ནི་རོལ་ཆ་ཚང་མ་ད་ང་ཚོ་ཁོང་ཚོ་ལ་ལོ་6ར་ད་ང་ཚོ་དེ་བ་དེ་མང་སོ་སོ་ག་ཚོད་བསྡད་བསྡད་ཡོད་རོ། འདི་གི་ལོ་6ནང་ཚང་མ་ཅིག་ཁ་སོ་ ཕྲུ་གུ་ཤེས་ཐུབ་བྱས་ངོ་སྤྲོད་ཐུབ་ཐུབ་ཡ་ཅིག་དེ་འདྲའི་འབད་བརྩོན་ཞུས་ཏེ་ད་ག་རེ་རོལ་ཆ་སྒྲ་སྙན་ཨ་ནི་ལྷ་མོ་གཞས་གཞས་སྣ་འདྲ་ག་རེ་ཡོད་པ་ཡིན་ན་ཚང་མ་སློབ་སྦྱོང་བྱས་ད་གཅིག་པ་གཅིག་རྐྱང་ལོ་དེ་འདྲ་འབད་བརྩོན་ཞུ་ཡོད། ཡང་དེ་དང་ཕྱོགས་མཚུངས་བྱས་ཨ་ནི་ད་རེས་ཀྱི་དེའི་ནང་ལོགས་ལ་ཡ་སློབ་གཉེར་གནང་མཁན་ཁོང་ཚོ་སློབ་ཕྲུག་ཁག་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་ཡ་ད་ཅིག་སློབ་ཞུགས་གནང་ཡག་གི་འདུན་པ་དེ་ག་འདྲས་སེ་སླེབས་ཡོད་མེད། ད་ག་ནང་བཞིན་ཨ་ནི་མ་འོངས་ལོ་6་གི་ནང་ལོགས་ལ་ཡ་ཁོ་རང་ཚོས་ཀྱི་སྦྱང་བརྩོན་གནང་འཆར་ག་རེ་ཡོད་མེད། ད་ག་ནང་བཞིན་དེ་གྲུབ་པའི་རྗེས་ལ་ཡ་ཁོང་རྣམ་ཚོ་མ་འོངས་པ་ལ་ཡ་ཕུགས་རེ་ག་རེ་ཡོད་མེད་སྐོར་ལ་ཡ་ཁོང་རྣམ་ཚོ་སློབ་ཕྲུག་ཁ་ཤས་ཅིག་ལ་ཡ་ང་ཚོས་བཅར་འདྲི་ཞུས་པ་ཡིན། པ་ང་རང་ future मेरा ने गई जो हम ང་གཉིད་ལམ་མཐོང་ན་འུ་དུལ་ང་མཐོང་ཏི་པ་ཀུན་གྱི་ང་ཅི་སེམས་ན་འོ་ད་རིག་དེ་ཅིས་དེ་རང་ནོ་इसलिए ཏི་པ་ང་རང་གི་ལ་ like सपना like जन्नत से सम ལོ་6་དེ་དིབ་དང་ལོ་6་དེ་དེ་དིབ་དང་ང་རང་ first dance improve བྱས་ dance improve བྱས་ instrument improve བྱས་དང་དེ་हर चीज़ དེ་ improve དེ་ལོ་དེ་6་7་དེ་བ་ཡག་པོ་ནས་ हर चीज़ improve བྱས་དང་ནི་ང་རང་མི་ཆུ་ཀ་ལུང་འགྲོ་དང་ང་རང་རང་ལུང་འགྲོ་དང་ཨ་དེ་ improve ཅིག་བསམ། དེ་ हर चीज़ available ཡོད་ facilities ཡག་ཡོད་བའི་ང་ཚོ་ག་མག་ལུང་མ་ལུང་ཆུང་སང་ इतना अच्छा facilities མེད་པ་इसलिए ངུན་དེ་སྦྱང་བསམ་ལེ་བས་इसलिए དེ་ལས་ནས་ངུན་ inspire ཧན་ཧན་པོ་ཅིས་སྦྱང་ལ་ཐོབ་ནས་དེ་ हर चीज़ དེ་पूरा available ནོ། ཨ་ནི་ང་ཚོ་དེ་ལས་མ་ inspire ཅིག་ང་ཚོ་དེ་ཨབ་སང་གེ་ཁོ་ང་ཚོ་འཕྲིན་ལས་ངུན་པ་इसलिए सबसे बड़ा तो ཁོ་ང་ཚོ་ཁོ་དང་ནས་ང་ཚོ་དེ་ཏི་པ་ director ང་ཚོ་དེ་ཤོ་མན་ད་ཁུན་པི་ང་ཚོ་ accept ཅིག་ནས་ལབ་ངུན་པ་इतना like मेहनत से सीख से ལབ་ཅིང་གོ་इसके लिए तो खुद सबसे बड़ा खुद ही है। खुद का वजह से ངུན་इतना अच्छा तक इधर पहुंच पाए। ཨ་ནི་ངུན་ང་དེ་ཡག་འཇམ་དང་ལང་ལུང་ང་ལང་མན་ཆུ་ཀ་དེ་ཕ་ཡག་པོ་ཆགས་པ་ཡི་བ་ཨ་དེ་ institute ཕེབས་དང་ཨ་དེ་ཏུག་ཏོ་ལ་ཏུག་ཏོ་ཁུ་ཟི་ལབ་པ་ངུན་དེ་ཅི་འཇམ་ན་ उससे भी ངུན་ अच्छा try करके ངུན་ཁུ་ཟི་ལབ་ཅིག་བསམ་ཨི་ས་ང་དེ་ལན་དེ་ཧན་པོ་ inspire ཧེ་ཇན། ད་ར་བེ་པོ་ཨ་ཅི་ག་ལ་རིག་གཞུང་དང་སྒྲ་སྙན་དང་གཞས་དེ་ཚོ་དེ་སྦྱང་ག་འགྲོ་རྗེས་ང་ཚོ་རྗེས་མ་ང་ཚོ་ད་ཨིན་སྐད་ཐོག་ཞུས་པ་ཡིན་ན་ new generation ལ་དེ་ཕན་ཐོགས་ཀྱི་རེད་ལ་ཟེར། ཨ་ནི་ང་ཚོ་དེ་ཕ་མ་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་ང་ཚོ་དེ་ཏི་པ་ལ་ཡོང་ངེས། ཨ་ནི་ཏི་པ་ལ་ཡོང་རྗེས་ཨ་ནི་ང་ཚོ་ག་རེ་ད་སྦྱང་དགོས་ར་དེ་ཚང་མ་སྦྱང་རྗེས་གཞས་སྦྱང་ད་ནི་སྒྲ་སྙན་གླིང་བུ་དབྱངས་ཅན་དེ་ཚོ་སྦྱང་རྗེས་ཨ་ནི་ང་ཚོ་ལོ་6་དེ་རེད་སྦྱང་ཡ་ར། ཨ་ནི་ལོ་6་སྦྱང་རྗེས་ཨ་ནི་ང་ཚོ་ལོ་6་རྗེས་ལ་ང་ཚོ་ལུང་པ་ལ་འགྲོ། ཨ་ནི་ལུང་པ་ལ་ཨ་ནི་ང་ཚོ་ད་ཏི་པ་འགྲོ་ད་ཆེ་མ་ར་ཡང་ཏིས་འགྲོ་འགྲོ་ཆེ་རྗེས་ཨ་ནི་ང་ཚོ་ལུང་པ་ལ་ཏི་པ་འགྲོ་ཆེ་ཨ་ནི་ང་ཚོ་སྤུ་གུ་དེ་ཚོ་ལ་ད་ཏི་པ་འགྲོ་ར་ཀྱང་ཟིན་ར་ལེན་ཨ་ནི་ཨེ་འདྲ་འགྲོ་བྱེད་དགོས་བསམ། དེ་དང་དུས་མཚུངས་བྱས་ད་ད་ལྟ་གནས་ནང་རིག་གཞུང་ཚོགས་པའི་ངོས་ནས་ཆེད་ཚོགས་གནང་བའི་སློབ་ཕྲུག་ཁོ་རང་ཚོ་ལ་ཡང་ད་ཐོག་མར་ད་ལྟ་གཞས་དང་ཞབས་བྲོ་བསླབ་མཁན་རྒན་བསྟན་འཛིན་བྱང་ཆུབ་ལགས་འདུག་སེ་ཆགས་བསྡད་ཤག་སོང་ཙང་རྒན་བསྟན་འཛིན་བྱང་ཆུབ་ལགས་ལ་ཡང་ཁོང་རྣམ་པ་ལ་ཡང་སློབ་ཁྲིད་གནང་བའི་སྐབས་ལ་ཡང་གདོང་ལེན་ག་རེ་བྱེད་དགོས་འདུག་ད་ནང་བཞིན་ཁོང་རྣམ་པ་ཚོས་ཀྱི་ཅིག་དེའི་ག་སུ་རེད་འཛིན་གྲྭའི་ཐོག་ལ་ཡང་ཅིག་ཐུགས་སྣང་ག་འདྲས་ཡོང་འདུག་དེ་འདྲའི་གི་སྐོར་ལ་ང་ཚོས་རྒྱུས་ལོན་ཞུས་ཡོད། ད་སྤྱིར་བཏང་ངས་འདི་སྒོར་གཞས་ཅིག་སླེབས་ཡོད་རེད། ད་སྤྱིར་བཏང་སྒོར་གཞས་འདི་སྤྱིར་བཏང་ང་ཚོས་ད་ང་རང་ཚོའི་གོ་བ་ཡིན་ན་ཡོངས་གྲགས་ཅིག་འདི་བེད་སྤྱོད་ཤུགས་ཆེན་པོ་འདུག་ཨ། དེ་གོ་བ་འཛོམས་འཛོམས་ལྷག་དཀར་འགྲོ་འཁྲབ་ནས་ཡོད་རེད་ཅིག་འདིའི་སྔོན་ནས་ཅིག་ཤེས་ན་ཁོ་རང་ཚོ་ཡང་འདི་དབྱིངས་གླིང་ན་སྒོར་གཞས་ནམ་རྒྱུན་ཅིག་ལྷག་དཀར་འགྲོ་འཁྲབ་བྱས་ཡང་བེད་སྤྱོད་དབྱིངས་མང་ང་ཡོང་རྒྱུ་སླེབས་ཀྱི་རེད་བསམ་བསམ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཅིག་ང་ཚོས་ཚོར་སྣང་བྱས་བྱས་ནས་འདི་འདྲས་ཅིག་སྒོར་གཞས་ཅིག་སླེབས་པ་རེད་ཞེས། འདི་བསླབ་དུས་ཀྱི་སྤྱིར་བཏང་ད་ང་ཚོའི་ནམ་རྒྱུན་ང་རང་ཚོ་ད་ཚིག་བོར་བོད་ཀྱི་ནང་རེད་བ། འདི་ཁོ་ཚོ་ལ་ད་ཁོ་ཚོ་བོད་ཡིག་ཤེས་ཀྱི་མེད་བསམ་པ་ལ། ཨ་ནི་ཁ་ནས་ད་ངེད་ཀྱི་ཚིག་འདི་ལ་རེད་བ། ཨ་ནི་ཁོ་རང་ཚོ་གིས་ད་ཅིག་ཨིན་ཇིའི་ཐོག་ནས་བྲིས་ནས་རེད། ཅིག་ཁོ་རང་ཚོ་ག་རེ་བོད་ཡིག་ཨིན་ག་རེ་ཧིན་དིའི་ཐོག་ནས་བྲིས་ཀྱི་ཡོད་ནས་རེད། དེ་འདྲས་ཁོ་རང་ཚོ་ང་ཚོའི་ཚིག་ཕབ་བྱས། ཨ་ནི་ད་སྤྱིར་བཏང་གཞས་བསླབ་དུས་ཀྱི་ཁོ་རང་ཚོ་སྤྱིར་བཏང་ནམ་རྒྱུན་ད་བོད་སྐད་འདི་སྒྲ་དག་པོ་མི་འདུག་ནམ་རྒྱུན་སྐད་ཆ་བོད་སྐད་ཤེས་གོ་མ་ར་ཞུ་ཞུ། ཨ་ནི་གཞས་བཏབ་བྱེད་དུས་གཞས་བསླབ་དུས་ཙམ་པ་ལ་སྤྱིར་བཏང་ད་ང་ཚོ་སྒྲ་ཅིག་ཡོད་ར། གཞས་བཏང་དུས་སྒྲ་འདི་གི་དེ་ཁ་ལོ་ད་ང་ཚོ་ང་རང་ཚོ་བོད་པ་ཡིན་དུས་ཙམ་པ་ལ་ད་བོད་སྐད་ནམ་རྒྱུན་གཞས་བཏང་བྱུང་ང་རང་ཚོ་སྒྲ་ཅིག་ཡོད་ར། འདི་ད་དེ་ཁོ་ཚོ་གི་སྒྲ་དེ་ལོགས་ཀ་ཅིག་ཁོ་རང་ཚོ་ད་བཏང་ད་ཨེག་སེན་ཊི་ཅིག་ཡོད་ར། འདི་ཡིན་དེ་དཀའ་ངལ་ཞིག་འཕྲད་ཀྱི་འདུག་ར། རྩ་བའི་སྨན་ཆུ་ཁ་ལུང་པ་དེ་ཡིན་པས་ན་གཅིག་ནས་བོད་དང་ས་འབྲེལ་ཡིན་པ་གང་ཞིག་ལ་ཨ་ནི་ཆོས་དེའི་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་བོད་པ་དང་གཅིག་མཚུངས་ཤིག་ཆགས་བསྡད་ཤག་ལ། ཨ་ནི་འདས་པའི་ལོ་རྒྱུས་ནང་ལོགས་ཡིན་པས་ན་ཁོ་རང་ཚོས་ད་ཅིག་ཁྲལ་དང་དེ་གའི་བོད་ལ་སྤྲད་བསྡད་པའི་ལོ་རྒྱུས་འདུག་ཆགས་བསྡད་ཤག་ད་ཡིན་པས་ན་ད་ལྟའི་ཆ་ལ་ཡ་ད་ལུང་པ་དེའི་ནང་ལོགས་ལ་ཡ་མི་རིགས་གཞན་པའི་གི་ཤན་ཤུགས་དང་དེ་འདྲའི་གི་དབང་གིས་ལུང་པ་དེའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དེ་གའི་ཉམས་ཆག་ཅིག་འགྲོ་གི་ཡོད་དུས་ཙ་ནས་ཨ་ནི་གནས་ནང་རིག་གཞུང་ཚོགས་པས་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་ག་སུ་རེད་རེ་འདུན་ཞུས་པ་ནང་བཞིན་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་ནས་ཡིན་པས་ནས་དམིགས་བསལ་རང་གི་དགོངས་བཞེས་ཀྱི་ཐོག་ནས་ཨ་ནི་གནས་ནང་རིག་གཞུང་ཚོགས་པའི་སྒྱུ་རྩལ་སློབ་ཕྲུག་ཁོ་རང་ཚོ་ལ་ཡང་ད་ལྟའི་གི་གོ་སྐབས་དེ་འདུག་སེ་ཕུལ་བ་ཞིག་ཆགས་བསྡད་ཤག་དེ་དང་སྦྲགས་བྱས་ཡིན་མིན་ན་དེ་སྔ་ཡིན་མིན་ན་བོད་ཀྱི་ཟློས་གར་ནང་ལོགས་ལ་ཡང་ད་ཅིག་སློབ་ཞུགས་བྱེད་དུས་ཙ་ནས་ད་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཚང་མ་ལ་ཡང་ཡིན་གཅིག་ཡོད་དགོས་ཡ་དེ་ཆ་རྐྱེན་ཐོག་མ་རེ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་མ་འོངས་པ་ལ་ཡང་བོད་ཀྱི་ཟློས་གར་ཚོགས་པ་ཡུན་གནས་ཡོང་ཡག་གི་ཆེད་དུ་ད་ཅིག་དེ་གི་སྒྲིག་གཞི་དེ་ག་ལ་ཡང་ཏོག་ཙམ་འགྱུར་བ་བཏང་པའི་ཐོག་ནས་མ་འོངས་པ་ལ་ཧི་མ་ལ་ཡའི་རི་རྒྱུད་ལ་ཡིན་པ་ཡིན་ནའི་ད་དེའི་ནང་ལ་སློབ་འཇུག་བྱེད་ཡག་གི་བརྒྱ་ཆའི་གི་ཚད་གང་འཚམ་ཅིག་ཨ་ནི་ཕུལ་ཐུབ་ཡག་གི་རེ་བ་དང་ཁོ་རང་ཚོའི་གི་སྒྲིག་གཞི་ལ་ཡང་བསྐྱར་བཅོས་དེ་འདྲ་གི་འགྲོ་ཡག་གི་འཆར་གཞི་ཡོད་པ་ཅིག་ང་ཚོ་ལ་ཡང་འགྲེལ་བརྗོད་གནང་བྱུང་།